བསྟན་འཛིན་ལགས་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་ཁྱེད་རང་ཐེངས་འདི་ང་ཚོ་ཁམས་པའི་བརྙན་འཕྲིན་ཁང་གི་ལོ་གསར་སྤྲོ་ཚོགས་ནང་ཡོང་ཚར་རྗེས། ད་ལོ་གསར་གྱི་སྐོར་ལ་ང་ཚོ་ཁ་བརྡ་ཡག་ཙམ་ཅིག་བྱེད་ཀྱི། དེ་ནས་ལོ་གསར་ལོ་གསར་ཟེར་དུས་ང་ཚོ་ཕ་ཡུལ་རེ་རེ་ལུགས་སྲོལ་ལུང་པ་རེ་རེ་ལ་ལུགས་སྲོལ་འདྲ་མི་འདྲ་མང་པོ་ཡོད་རེད། རེད་དེ་ནས་ཁྱེད་རང་ཕ་ཡུལ་ལི་ཐང་གི་ལོ་གསར་སྐོར་ལ་ད་ང་ཚོ་ལ་ལུགས་སྲོལ་མ་འདྲ་བ་ཁ་ཤས་ཅིག་ང་ཚོ་ལ་ཁ་བརྡ་བྱས་ན། ང་ཚོ་ཕ་ཡུལ་འདྲ་ཡིན་ན་ད་ནངས་མོ་སྔ་སེ་ཡར་ལངས་ནས་དེ་གའི་སེར་ཆེན་ངེས་ཅན་ཟེར་ཅིག་ལེན་དགོས་རེད། ལོ་གསར་ཚེས་1་ལ། ལོ་གསར་ཚེས་1་ལ་དེ་སྔ་མོ་ཡར་ལངས་བསང་གཏོང་། དེ་གའི་ཁ་ཤས་མ་ཟེར་ཞུ་བ། རེད་རེད་རེད། དེ་ཟ་དགོས་རེད། རེད། དེ་གའི་ཚང་མ་ཁྱིམ་ཚང་ཚང་མ་ཤོག་ཅིག་བཟོ་དེ་དེ་ཟ་མ་ཅིག་ཟ། དེ་གའི་ཚང་མ་དེ་སྤྱི་ཁང་ཡོད་བ། སྤྱི་གི་ཁང་པ། ང་ཚོ་ཕ་ཡུལ་ནས་ན་སྡེ་ཚང་མ་ང་ཚོ་ལུང་པ་ནང་གི་མི་ཚོ་ཁྱིམ་ཚང་ཚང་མ་ཤོག་ཅིག་བཟོ་ནས་དེ་སྤྱི་ཁང་ནང་འདུག་རེད། ཨོ་ཁྱེད་ཚོ་སྡེ་བ་གཅིག་གི་མི་ཚང་མ་སྤྱི་ཁང་ནང་འགྲོ་ནས་དེ་མཉམ་པོ་སྐོར་ར་བྱེད། དེ་སྤྲོ་འཆམ་གླུ་ལེན། གླུ་ལེན། ཨོ་ད་དེ་འདྲ་གི་ལུགས་སྲོལ་ཡོད་ཚོད་རེད། རེད་རེད་རེད། རེད་རེད། དེ་ནས་ང་ཚོ་ཕ་ཡུལ་ལ་ད་འདྲ་བྱས་ན་གནམ་གང་དགོང་མོ་ལ་ཁྱོད་ཀྱིས་ཟ་མ་མང་པོ་ཟ་དགོས་རེད་ཟེར། མ་གཏོགས་ཅི་རེད་ཟེར་ན་གནམ་གང་རྒད་པོ་ཟེར་མཁན་ཅིག་ཡོང་ནས་ཁྱོད་ཁྲིད་འགྲོ་རེད་ཟེར། དེ་ནས་ད་ང་ཁྱོད་ལ་ལུགས་སྲོལ་དེ་བཤད་ཚར་ག་ཁྱེད་ཚོ་ཕ་ཡུལ་དེ་འདྲ་ཨེ་ཡོད། ང་ཚོ་ཕ་ཡུལ་ལ་དེ་འདྲ་ལུགས་སྲོལ་ཡོད་མ་རེད། ཡོད་མ་རེད། ད་ང་ཁྱོད་ལ་བཤད་ཚར་ག་ཁྱོད་རང་གཟབ་གཟབ་བྱེད་དགོས་རེད་མ་གཏོགས་ད་ལོ་གནམ་གང་ལ་ཁྱོད་ཟ་མ་མང་པོ་ཟ་ན་དེ་གནམ་གང་རྒད་པོ་གིས་ཁྲིད་འགྲོ་རེད་ཨ། རྩེད་མོ་ཡིན་རྩེད་མོ་ཡིན། དེ་ནས་ད་ལོ་གསར་ཟེར་དུས་ད་ཁྱེད་རང་ཆུང་ཆུང་སྐབས་སུ་ཁྱེད་རང་གི་ཁྱིམ་མི་ཡིན་ན་རེད། ཁྱེད་རང་གི་གྲོགས་པོ་ཡིན་ན་རེད། དེ་ཁྱེད་ཚོ་ཕ་མ་གྱིས་ལོ་གསར་གྱི་དེ་སྐོར་ལ་དྲན་གསོ་བྱེད་རྒྱུ་འདྲ་ཁ་བརྡ་བྱེད་རྒྱུ་ཡིན་ང་ཚོ་ལ། ད་སྔོན་མ་རེད་ན་ང་ཚོ་ལོ་གསར་ཡི་རྗེས་སུ་སྐབས་སུ་ཚང་མ་ད་རང་གི་ཁྱིམ་མི་ཚང་མ་ཤོག་ཅིག་བཟོ་ནས་དེ་ལོ་གསར་རེད། རེད། དེ་གའི་སྔ་མོ་སྔོན་མ་རེད་ན་ད་སང་ཉིན་ལོ་གསར་ཟེར་དེ་དེ་གའི་ནངས་མོ་དགོང་མོ་མ་གཉིད་ཀྱི་ཡོད་མ་རེད། དགའ་བསམ་པ་སྤྲང་པོ་དགའ་སྤྲོ་ཡོད་ནས། བསམ་པ་དགའ་པོ་ཡོད་དགའ་སྤྲོ་ཡོད། དེ་ད་ལྟ་རེད་ན་ད་མི་དེ་ཡ་ལོ་གི་ཡ་ཆུང་ཅི་རེད། དེ་དེ་འདྲ་དགའ་སྤྲོ་མེད་ད། རེད། ད་ངོ་མ་མི་དེ་ཡ་ལ་ན་སོ་བྱེད་པ་འདི་དང་ནི་རང་གི་སེམས་ཁུར་དེ་བསམ་པ་བསམ་བློ་གཏོང་དུས་དེ་ཚོ་འགྱུར་ལྡོག་འགྲོ་རེད་ཨ། རེད་རེད་རེད། ལགས་སོ་ལགས་སོ། ད་ཁྱེད་རང་ད་ལོ་ལོ་གསར་དེ་ག་ན་གཏོང་ཚར་རྒྱུ་འགྲོ་རྒྱུ་གི་འཆར་གཞི་ཡོད། ང་རང་རེད་ན་ད་ལོ་ལོ་གསར་དེ་ཕལ་ཆེར་ཕ་ཡུལ་ན་འགྲོ་བསམ་བཞིན་ཡོད། དེ་གི་ད་ལས་ཀ་ལ་ཅི་ལྟ་དེ་ཕྱི་འབྲེལ་རེད་ས་ཅི་ལྟ། རེད་རེད། དེ་ད་རུང་ཁྱེད་རང་གི་རྟ་ཆུང་ཆུང་དེ་ཅི་བཞོན་ས་འགྲོ། རེད་རེད་རེད། རྟ་ཆུང་ཆུང་དེ་ཁྱོད་ཨེ་དྲན་འདུག་ད་ལྟ་ཨེ་དྲན་འདུག་དྲན་ག་དྲན་ག་རེད་རེད། ལགས་སོ་ལགས་སོ། དེ་ནས་ད་ལགས་སོ་ང་ཚོ་ལ་འདི་འདྲ་མང་པོ་ཅིག་ཁ་བརྡ་བྱེད་ཚར་ཁ་བྱས་ནས་ང་ཚོ་གི་གྲོགས་པོ་ཡོངས་ལ་ཁྱེད་ཀྱི་ལོ་གསར་སྨོན་ཚིག་ཅིག་ཞུ་ན་ཅི་འདྲ་འདུག་ཚང་མ་ལ་གནམ་ལོ་གསར་པ་ཡིན་ནམ་ལ་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་སྐུ་གཟུགས་བདེ་ཐང་ཡོང་བའི་བཀྲ་ཤིས་བདེ་ལེགས་ཞུ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ།